ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གཉིས་དངོས་སུ་མ་ཐུག་པའི་སྔོན་གྱི་ཚེས་པ་14་ཉིན་མོ་དེ་ལ་ད་ཕྱོགས་གཉིས་ཀ་ནས་དམིགས་བསལ་གྱི་གསང་བའི་གི་དམག་མི་དང་ད་དེ་བཞིན་གྱི་ཅིག་གནད་དོན་གལ་ཆེ་མང་པོ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ཕི་ནང་ལ་ཁོ་གཉིས་ཐུག་འདུག་དེ་སྔོན་ལ་གྲ་སྒྲིག་ཟེར་རྒྱུ་ཡོད་རེད་པ། ཁ་ཐང་དེ་འདྲ་གི་ཐོག་ནས། དེ་ཙམ་པ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཕྱི་ཟླ་8་པའི་ཚེས་པ་15་ཉིན་མོ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཕུ་ཊིན་གཉིས་ལོ་ངོ་དྲུག་དང་ཡང་ན་བདུན་དེ་འདྲ་གི་རྗེས་ལ་དངོས་སུ་ཁོ་གཉིས་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཐུག་ས་དེ་འདྲ་ཡིན་ན་གཙོ་བོ་ད་ཨ་མི་རི་ཀ་གི་མངའ་སྡེ་ཆེ་ཤོས་ས་ཁུལ་དུ་དེ་ཚོ་བརྩིས་བསྡད་པའི་གི་ཨ་ལ་སི་ཀ་ཟེར་ཡ་དེའི་ནང་ལོགས་ལ་ཆགས་བསྡད་པ་དེ་འདྲ་རེད། དེ་ཙམ་པ་ད་ལྟ་ར་ཤི་ཡ་གི་བཤད་ཚུལ་བྱས་པ་ཡིན་ན་ཁོ་གཉིས་ཐུག་རྒྱུ་དེ་ཞོགས་པ་ཆུ་ཚོད་11་དང་ཕྱེད་ཀ་བཤད་གི་འདུག་ཨ་མི་རི་ཀ་གི་ངོས་ནས་ཡང་ཆུ་ཚོད་11་ཙམ་དེ་འདྲ་གི་རྩིས་ཟེར་གྱི་མི་འདྲ་བ་བཤད་བསྡད་པ་དེ་འདྲ་ཅིག་རེད་ཤག་མདོར་བསྡུས་པ་ཡིན་ན་ཞོགས་པ་ཐུག་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་ད་ལྟ་ཡིན་ན་ཨ་ནི་ཨ་ལ་སི་ཀ་ནང་ལོགས་དུས་ཚོད་དེ་ཡིན་ན་རྦད་དེ་ཞོགས་པ་སྔ་མོ་སྔ་མོ་ཟེར་གི་རེད་པ། ད་དེ་འདྲ་ཅིག་རེད་ཤག་ཆུ་ཚོད་5་པ་6་པ་འདྲ་ཅིག་དེ་ཡིན་དུས་ཙམ་པ་ད་ཁོ་གཉིས་མ་ཐུག་པའི་སྔོན་གྱི་ཕྱི་ཟླ་8་པའི་གི་ཚེས་པ་14་ཁ་རྩང་ཉིན་མོ་དེ་ལ། ད་ཕྱོགས་གཉིས་ཀ་ནས་གྲ་སྒྲིག་དམིགས་བསལ་གྱི་ད་སྲུང་དམག་དེ་འདྲ་གཏམ་རྒྱུ་ཕི་ནང་ལས། ད་གྲ་སྒྲིག་ཧ་ལས་པ་གི་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ད་རེས་ཁོ་གཉིས་ཐུག་ས་གི་ཨ་ལ་སི་ཀ་ཟེར་ཡ་དེའི་ནང་ལོགས་ཡིན་ན་ད་ལོ་རྒྱུས་ཀྱི་ཐོག་ནས་རང་བཞིན་ལྡན་པའི་གི་ད་ཅིག་གནད་འགག་ཆེན་པོ་མང་པོ་ཡོད་པ་ནང་ལོགས་གནད་འགག་ཆེ་ཤོས་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་བསྡད་ཤག་ད་འདི་ལོ་རྒྱུས་ནས་བལྟ་བ་ཡིན་ན་ཨ་ལ་སི་ཀ་ཟེར་ཡ་དེའི་ནང་ལོགས་སྔོན་མ་འཛམ་གླིང་གི་དམག་ཆེན་གཉིས་པ་མ་བྱུང་བའི་སྔོན། 1930། ཕལ་ཆེར་38་ལ་ཡིན་གྱི་རེད། ད་39་ལོ་ལ་འཛམ་གླིང་དམག་ཆེན་གཉིས་པ་འགོ་བཙུགས་རེད་བསམ་ཞིང་། དེ་འདྲའི་གི་ད་འཛམ་གླིང་དམག་ཆེན་གཉིས་པ་མ་ཡོང་བའི་སྔོན་ལོ་གཅིག་གི་སྔོན་ལ་ཨ་ནི་དབྱིན་ཇིའི་གི་སྲིད་བློན་ཕལ་ཆེར་དེ་འདྲ་ཅིག་རེད། དེ་དང་ཨ་ནི་ཧི་ཏི་ལར་གཉིས་ཕི་ནང་ཐུག་ནས་ཨ་ལ་སི་ཀ་ནང་ལོགས་ལ་ད་རྦད་དེ་དམག་མི་རྒྱག་ཡ་ད་དེ་འདྲ་གི་ཁོ་གཉིས་ཕར་ཚུར་གྲོས་མཐུན་འདྲ་ཞེ་པོ་ཅིག་བྱས་པའི་གི་དེ་འདྲ་གི་སྐད་ཆ་འདུག་པ། ཡིན་པ་ཡིན་ནའི་དེ་འདྲ་གྲོས་མཐུན་བྱས་ཚར་བའི་གི་ལོ་གཅིག་གི་རྗེས་ལ་ཨ་ནི་ཧི་ཏི་ལར་གིས་ད་འཛམ་བུ་གླིང་ནང་དམག་ཆེན་གཉིས་པ་སློང་གི་རེད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་ལོ་རྒྱུས་ཡོད་ལེ་རེད། དེ་ཡིན་ཙམ་པ་ད་མང་པོ་ཅིག་གི་འཕྱ་སྨོད་དང་ཟུར་ཟ་གི་ཐོག་ནས་ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་ད་རེས་ཐུག་རྒྱུ་དེ་ཨ་ནི་དེ་ནང་བཞིན་གྱི་དེ་འདྲ་གི་ད་ལེའུ་འདྲ་མ་སོང་ན་རྙིང་པ་ཅིག་འབྱུང་རྒྱུ་མ་གཏོགས་སྣེ་གཅིག་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་འདྲ་ཅིག་བྱས་བསྡད་པའི་གི་ད་གང་ལྟར་ས་ཆ་དེ་འདྲ་ཅིག་རེད་ནི་ལེ་རེད། དེ་ས་ཆ་དེ་འདྲ་ཡིན་ན་གཙོ་བོ་ད་ཆབ་སྲིད་གི་ཐོག་ནས་ཡིན་ན་གལ་ཆེན། ཕྱོགས་གཉིས་ཀ་གི་ཐོག་ནས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་དགེ་མཚན་མང་པོ་ཡོད་པའི་ཐོག་ནས་ཨ་ནི་ཨ་ལ་སི་ཀ་ཟེར་ཡ་དེ་གདམ་རྒྱུ་དེ་འདྲ་ཅིག་རེད། དེ་ཙམ་པ་ད་ཚེས་པ་14་ཉིན་མོ་འདི་ལ་ཕྱི་ཟླ་8་པའི་གི་ཨ་ནི་ད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀ་གི་ད་ཆེས་མཐོའི་གི་མི་སྣ་མང་པོ་ཅིག་སྔོན་འགྲོ་གི་ཚུལ་དུ་ཨ་ནི་ཁོ་རང་ཚོ་གི་སྐུ་ཚབ་ཟེར་ན་མི་འདུག་གང་ལྟར་ད་སྲིད་འཛིན་སོ་སོ་གི་ཨ་ནི་ཅིག་རྒྱབ་སྐྱོར་ཟེར་ན་མི་འདུག་རོགས་པ་ཟེར་ན་མི་འདུག་དེ་འདྲ་བཏང་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དམིགས་བསལ་གྱི་ད་ལྟ་གི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་དེ་དང་དེ་བཞིན་གྱི་བདེ་སྲུང་བློན་ཆེན། དེ་བཞིན་གྱི་དཔལ་འབྱོར་བློན་ཆེན། དེ་བཞིན་གྱི་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་སྐུ་ཚབ་ཁི་རིལ་ཌི་མི་ཊི་རེབ་ལབ་ཡ་དེ་དང་དེ་བཞིན་གྱི་ཨ་ནི་གི་ར་ཤི་ཡ་གི་ད་ཆེས་མཐོའི་གི་དམིགས་བསལ་གྱི་མི་སྣ་མང་པོ་ཞེ་པོ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་རེས་ཐུག་རྒྱུ་དེ་འདྲ་ཡིན་ན་ཨ་ལ་སི་ཀ་ནང་ཟེར་དུས་ད་ས་ཆ་ཆེན་པོ་རེད། དེ་ཙམ་པ་ཨ་ལ་སི་ཀ་ནང་ལོགས་ནས་ཨ་ནི་དམིགས་བསལ་གྱི་ཨེན་ཆོ་རོ་ཇི་ཡིན་ན་ད་དེ་འདྲ་ཅིག་འདུག་ས་ཆ་འདིའི་ནང་ལོགས་ལ་ཁོ་གཉིས་ཐུག་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཙམ་པ་ད་ད་རེས་དེ་འདྲ་ཡིན་ན་རྒྱལ་ཁབ་གཉིས་ཀྱི་ད་ཅིག་དམིགས་བསལ་གྱི་ཕར་ཚུར་ཐད་ཀར་ཐུག་རྒྱུ་དེ་འདྲ་ཡིན་ན་ཆེས་མཐོ་ཤོས་ཀྱི་ཨ་ནི་མི་སྣ་ཐུག་འཕྲད་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་ཅིག་ཨ་མི་རི་ཀ་གི་དེ་བཞིན་གྱི་དམིགས་བསལ་གྱི་ད་ཆེས་མཐོའི་གི་མི་སྣ་མང་པོ་ཅིག་ཡོད་པ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་རེ་རེ་གཅིག་བཞིན་བྱས་ནས་ད་ལྟ་བཀོད་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་རྒྱལ་ཁབ་གཉིས་ཀ་གི་ངོས་ནས་ད་གསང་བའི་ལས་ཀ་ལས་མཁན་དང་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་དམག་མི་བདེ་སྲུང་གི་དམག་མི་ཟེར་གི་རེད་པ། ཨེ་ཇེན་ཊི་ཟེར་ད་དང་དེ་བཞིན་གྱི་སེ་ཀུ་རི་ཊི་སར་ཝི་སི་ལབ་ཡ་ད་དེ་འདྲའི་ཧ་ལས་པ་མང་པོ་ཕྱོགས་གཉིས་ཀ་ནས་འགྲེམས་འཇོག་དྲང་མོ་བྱས་ཡོད་པ་ཟེར་གི་རེད་པ། དམིགས་བསལ་གྱི་ད་ལྟ་ཁོ་རང་གཉིས་ཀྱི་སྲིད་འཛིན་སོ་སོ་བསྡད་ས་གི་ས་ཆ་ཡིན་ཡོད་དེ་ཚོ་ལ་ཡིན་ན་ཧ་ལས་པ་གི་ད་དམ་དྲག་ཆེན་མོ་དྲང་མོ་དེ་འདྲའི་གི་འོག་ལ་ཡོད་པ་ཟེར་གི་རེད་པ། དེ་འདྲའི་དང་དམིགས་བསལ་ཁོ་གཉིས་ཐུག་ས་དེ་ཚོ་ལ་ཡིན་ན་ད་ཅིག་དཔེ་མི་སྲིད་པ་གི་ཅིག་དམ་དྲག་དང་ཡང་ན་ད་ཅིག་གྲ་སྒྲིག་དམིགས་བསལ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་གི་ངོས་ནས་ད་ཁོ་གཉིས་མ་ཐུག་པ་གི་ཉི་མ་གཅིག་གི་སྔོན་ལ་ཕྱི་ཟླ་8་པའི་ཚེས་པ་14་ཉིན་མོ་དེ་ལ་ད་ལྟ་B2A སི་ཊེལ་ཐི་བོམ་བར་ཧོ་ཝེལ་ཡང་ན་སི་པི་རིཊ་ལབ་ཡ་དེ་སྔོན་ད་དམིགས་བསལ་གྱི་གནམ་གྲུ་དེ་འདྲའི་འབར་མདེལ་གཡུག་མཁན་དེ་འདྲའི་ ཨི་རན་ནང་ལོགས་ལ་འཕུར་ནས་འབར་མདེལ་བརྒྱབ་སོང་བ། འོ་དེ་གི་གནམ་གྲུ་དེ་འདྲས་ཕ་ནང་ལ་ཉེ་འཁོར་དེ་ནང་ལ་ཅིག་འགྲེམས་འཇོག་བྱས་ཡོད་པ་ཟེར་གི་རོ། ཨ་མི་རི་ཀ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་བཞིན་གི་ཨ་མི་རི་ཀ་གི་དམིགས་བསལ་གི་མཚོ་གྲུ་མཚོ་དམག་གི་གྲུ་ཆེན་དེ་འདྲས་ད་ལྟ་གི་འདི་ནང་ལ་བྱང་ཞི་བདེ་རྒྱ་མཚོ་ཟེར་གི་རེད་བ། North Pacific Ocean ལོ་ཡ་འདི་གི་ཐོག་ལ་དམིགས་བསལ་གི་འགྲེམས་འཇོག་བྱས་ཡོད་པ་དེ་འདྲ་ཡིན་ན། USS Carl M Levin ལོ་ཡ་དེ་རེད་ཤག་མིང་ཁོ་རང་གི་གྲུ་ཆེན་དེ་གི་མིང་། དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་གྲུ་གཟིངས་དེ་ཚོ་འདི་ནང་གཏོང་རྒྱུ། ད་ཨ་ལ་སི་ཀ་ཟེར་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་དང་ད་རྒྱ་ནག་གི་ས་མཚམས་དེ་ཚོ་རྦད་དེ་ཐག་ཉེ་བོ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་ཕ་ནང་ལ་རང་བཞིན་གྱི་ཅིག་གནད་འགག་ཆེ་བའི་གི་ས་ཆ་ཡང་ན་ཉེན་ཁ་ཆེ་བའི་གི་ས་ཆ་ད་ལྟ་གི་གནས་སྐབས་ཁོང་ཚོ་ལ་ཆ་མཚོན་པ་ཡིན་ན། ཅིག་དམིགས་བསལ་གྱི་ཅིག་ཅི་ཟེར་གི་རེད་གོ། ད་ཅིག་འགལ་ཟླ་ཆེན་པོ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནི་དུས། རང་བཞིན་གྱི་ཉེན་ཁ་ཡོད་བསྡད་དུས་ད་དེ་ཚོ་སྲུང་སྐྱོབ་ཟེར་ན་མི་འདུག་ད་ཅིག་ལྟ་རྟོག་ཟེར་ན་མི་འདུག་དེ་ཚོ་གི་ཆེད་དུ་ཨ་ནི་ཨ་མི་རི་ཀ་གི་ངོས་ནས་ད་དམིགས་བསལ་གྱི་གྲུ་གཟིངས་དེ་ཚོ་དང་ཅིག་གནམ་གྲུ་དེ་ཚོ་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་བཞིན་གྱི་གནས་ཚུལ་ཐོན་པ་ཅིག་ལ་ཨ་མི་རི་ཀ་གིས་ད་ཁོ་གཉིས་ཐུག་འཕྲད་འདི་གི་རིང་ལ་ཨ་ནི་ཅིག་དེ་སྔོན་ར་ཤི་ཡ་གི་ཐོག་ལ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་བའི་གི་སེང་ཤན་ལོ་ཡ་འདི་འདྲའི་འགའ་ཨ་ནི་ཅིག་ད་ལྟ་བཀག་ཡོད་པ་ཟེར་གི་རེད་བ། མེད་པ་བཟོས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ཁོ་གཉིས་ཕ་ནང་ཐུག་སྐབས་སུ་དེ་ལས་ཅིག་ལམ་ལྷོང་ཡོང་ཡ་དང་རྒྱབ་སྐྱོར་ཡོང་ཡ་གི་དེ་འདྲ་གི་ཡིན་ཟེར་ནས་བཤད་འདུག་སྟེ། དེ་ལ་རྒྱུ་མཚན་དེ་ཙམ་ཅིག་མེད་པའི་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གིས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ད་ཅི་ཟེར་གི་རེད་གོ། རྒྱལ་སྤྱི་གི་ཁྲིམས་ཆད་ད་འགའ་ཕར་མེད་པ་བཟོ་རྒྱུ་དེ་འདྲ་ཡིན་ན་དེ་དུས་ཚོད་དེ་ཕྱི་ཟླ་8པའི་ཚེས་པ་15ནས་20བར་དུ་ལས་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ཁོ་གཉིས་ཕ་ནང་ཐུག་རྒྱུ་དེ་འདྲ་ཡིན་ན་ཉི་མ་ཁ་ཤས་རིང་ལ་མི་འགྲོ་བ་བསམ་བསམ་གི་དེ་འདྲ་ག་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཕ་ནང་ཐུག་རྒྱུ་དེ་འདྲ་ཡིན་ན་རྣམ་པ་ཚོ་གི་མཁྱེན་ས་རེད། གཙོ་བོ་དེ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཚམས་འཇོག་འོང་རྒྱུ་དང་ཞི་འགྲིག་འོང་རྒྱུ་གཙོ་བོ་དེ་རེད་འདུག་རེད་བ། དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕ་གི་མ་འགྲོ་བའི་སྔོན་ལ་ཨ་ནི་ཅིག་ཨ་ལ་སི་ཀ་ནང་ལོགས་མ་འགྲོ་བའི་སྔོན་དེ་ལ་ཁོ་རང་གི་དམིགས་བསལ་གྱི་གསལ་བསྒྲགས་གསར་ཤོས་ནང་ལོགས་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་རེས་ཁོ་གཉིས་པུ་ཏིན་དང་ཁོ་གཉིས་ཐུག་རྒྱུ་དེ་ཨ་ནི་ཅིག་ཁོ་རང་ཨ་མི་རི་ཀ་སྲིད་འཛིན་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་པུ་ཏིན་གྱི་ཁོག་ལས་ད་ག་རེ་ལབ་དགོས་རེད། ཅིག་མ་འོས་པ་དང་དེ་འདྲ་གི་གནས་སྟངས་ཅིག་བྱེད་ཀྱི་མ་རེད་ཟེར་ཡ་དང་མཉམ་དུ་ཁོ་རང་གིས་ཅི་བཤད་ཀྱི་འདུག་ཟེར་ན་ཁོ་གཉིས་ད་རེས་ཐུག་རྒྱུ་འདི་གི་ཁྲོད་ནས་ད་བརྒྱ་ཆ་25ཙམ་ཅིག་ཕལ་ཆེར་ལམ་ལྷོང་མི་ཡོང་པ་སྲིད་རེད། དེར་མ་གཏོགས་བརྒྱ་ཆ་75ཙམ་ཅིག་ལམ་ལྷོང་ཡོང་རྒྱུ་གཏན་འཁེལ་བ་འདྲ་ཅིག་ཁོ་རང་གིས་སྔོན་ཚུད་ཀྱི་ཚོད་དཔག་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་བཤད་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལོ་རོ་ཕ་ལབ་ཡ་དེ་ལས་ཁོ་རང་ཕ་ནང་ནས་ད་ལྟ་ཨ་ལ་སི་ཀ་ནང་སླེབས་ཚར་དུས་གསར་འགོད་པ་དེ་ཚོ་སྐད་ཆ་དྲིས་ཀྱི་འདུག་བ། ཌོ་ནལ་ཊམ་ཕ་གིས་དེ་འདྲ་ཅིག་ལབ་འདུག་ཨ་ནི་ཁྱོད་ཀྱི་བསམ་ཚུལ་ག་རེ་ཡོད་ཟེར་དུས། ཁོ་རང་གིས་ཨ་ནི་ད་ལྟ་སྔོན་ཚུད་ནས་སྐད་ཆ་བཤད་ཐུབ་ཡ་གང་ཡང་ཅིག་ཡོད་མ་རེད་དེ། གཙོ་བོ་དེ་ཁོ་རང་གཉིས་ཐུག་ཚར་བའི་རྗེས་ལ་ག་རེ་བྱུང་ཚུལ་དེ་ལྟ་རྒྱུ་རེད་ཟེར་ཡ་མ་གཏོགས་ཁོ་རང་ཚོ་གི་ར་ཤི་ཡ་གི་ངོས་ནས་དམིགས་བསལ་གྱི་གདེང་ཚོད་དང་འབྲེལ་བའི་ཐོག་ནས་སྐད་ཆ་གང་ཡང་བཤད་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་དམིགས་བསལ་གནས་ཚུལ་ཅིག་ག་རེ་འདུག་ཟེར་དུས་ཙམ་པ་ད་ལྟ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལོ་རོ་ཕ་ལབ་ཡ་དེའི་གི་རྒད་པོ་དེ་གི་དཔེ་མི་སྲིད་གི་ད་ག་རེ་ལབ་དགོས་རེད་ཅིག་རྫིག་རྫིག་ཟེར་ན་རེད། ཡང་ན་མཐོང་ཆུང་ཟེར་ན་རེད། ཡང་ན་སྤྱོད་པ་ངན་པ་ཟེར་ན་རེད། གང་ལྟར་དེ་འདྲའི་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོ་གི་ད་སྟོད་ཐུང་དེ་འདྲ་ཅིག་གོན་འདུག་བ། ཊི་ཤར་ཊི་ལབ་ཡ་དེ་འདྲ་ཅིག་གོན་ནས་ད་དེའི་གི་ཐོག་ལ་ཡི་གེ་ག་རེ་བྲིས་འདུག་ཟེར་དུས་ཙམ་པ་CCP ལབ་ཡ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་ཅིག་CCP ལབ་རེད། ད་C གསུམ་ཡོད་པ་ཅིག P གཅིག་ཡོད་པ་ཅིག་དེ་ད་ལྟ་ར་ཤི་ཡ་ཁོ་རང་ཚོ་གི་སྐད་ཡིག་ཡིན་ས་ར། ད་དེ་ཚོ་དབྱིན་ཇི་ནས་བསྒྱུར་ཡོང་དུས་ག་རེ་རེད་འདུག་ཟེར་དུས་ཙམ་པ་USSR ལབ་ཡ་ད་Union of འདི Soviet Socialist Republic ཟེར་ནས་ད་སྔོན་མ་འཛམ་བུ་གླིང་ནང་ལོགས་ལ་ད་ཅིག་གྲང་མོ་གྲང་མོ་བརྒྱབ་དུས་ར་ཤི་ཡ་གི་ད་གཙོ་བོ་ཨ་ནི་ཅིག་དམིགས་བསལ་གྱི་སྟོབས་ཤུགས་ངོ་ས་འདྲ་ཡོད་ན་མེད་ན་གི་རྒྱལ་ཁམས་ར་ཤི་ཡ་ཨེམ་པ་ཡར་ལབ་ཡ་ཅིག་རེད་བ། ད་དེའི་ཆགས་འདུག་རེད་བ། དེ་ཡིན་དུས་ཙམ་པ་ད་དེའི་གི་ཨ་ནི་རྣམ་པ་མཚོན་བྱེད་ལ་ཁོ་རང་གི་སྟོད་ཐུང་གི་ཐོག་ལ་ཡི་གེ་དེ་འདྲ་བྲིས་ནས་སླེབས་ཡོད་པ་དེ་འདྲ་ཅིག་བཤད་འདུག་བཤད་པ་མ་ཟད་པའི་གི་དེ་གསར་འགྱུར་པར་མང་པོ་མཐོང་རྒྱུ་ཡོད་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་མཚོན་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དཔྱད་བརྗོད་བྱེད་མཁན་མང་པོ་གི་སྐད་ཆ་ལོ་རྒྱུས་ཀྱི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ར་ཤི་ཡ་གི་ད་ད་རེས་ཀྱི་ཡུ་ཁུ་རེན་མཉམ་དུ་སྐད་ཆ་བཤད་ག་སླེབས་པ་དེ་ཨ་ནི་ཅིག་འབྲས་བུ་དེ་ཙམ་ཡོང་མི་ཐུབ་པ། ཨ་ནི་གཙོ་བོ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་ར་ཤི་ཡ་གི་རྒྱལ་ཁམས་ཟེར་ཡ་ཅིག་ཡོད་ར། ར་ཤི་ཡ་ཨེམ་པ་ཡར་ལབ་ཡ་དེ་ཞབས་ཏུ་བསྐྲུན་རྒྱུ། ཁོ་རང་ཚོ་གི་དེ་སྔོན་དབང་ཡོད་བྱས་པའི་གི་ཨ་ནི་རྒྱལ་ཁབ་དེ་ཚོ་ས་ཆ་དེ་ཚོ་དབང་དུ་བསྡུ་ཡ་གི་དམིགས་ཡུལ་དེ་འདྲ་ཅིག་ཁོ་རང་ཚོ་ལ་ཡོད་རྒྱུ་གི་དེ་འདྲ་གི་འཛིན་སྟངས་ཀྱི་ཐོག་ནས་སླེབས་ཡོང་དུས། ད་ཅིག་རེ་བ་དེ་ཙམ་མེད་ཚུལ་གྱི་སྐད་ཆ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་སྟོད་ཐུང་དེ་འདྲ་གོན་རྒྱུ་གི་ཐོག་ནས་ཡིན་ན་དེ་ཅིག་ཡུ་ཁུ་རེན་གྱི་ཐོག་ལ་མཐོང་ཆུང་ཙམ་མ་ཟད་པའི་གི་དམིགས་བསལ་གྱི་ད་ཅིག་རྒྱལ་ཁབ་རང་བཙན་ཐོབ་ཟིན་པའི་གི་ད་ལྟ་གི་ར་ཤི་ཡ་གི་རྒྱལ་ཁམས་ཀྱི་འོག་ནས་ད་དེ་ཚོ་ལ་རང་བཞིན་གྱི་མཐོང་ཆུང་ཡོད་རུང་རྒྱལ་ཁབ་མང་པོ་ཡོད་རེད་བ། དེ་འདྲ་གི་རང་བཞིན་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཡང་མཐོང་ཆུང་གི་གནད་དོན་གཅིག་ག་རེ་འདུག་ཟེར་ན། ད་ར་ཤི་ཡ་གི་སྐུ་ཚབ་དེ་ཚོ་དམིགས་བསལ་གྱི་ད་གལ་ཆེན་གྱི་གནམ་གྲུ་དེ་འདྲ་ཚུར་སླེབས་ཡོང་དུས་ཁོ་རང་ཚོ་ཟ་མ་ད་ཟ་དགོས་རེད་བ། ཟ་མ་ཟ་དགོས་སོ། ཟ་མ་གི་མིང་དེ་ལ་ཁོ་རང་ཚོ་གི་ག་རེ་བཏགས་འདུག་ཟེར་དུས་ཙམ་པ་ཨ་ནི་ཞ་ཤ་གི་མིང་དེ་རེད་ཅེས་བཏགས་ནས་chicken Kyiv ལབ་ནས་རྦད་དེ་ཡུ་ཁུ་རེན་གྱི་རྒྱལ་ས་དེ་གི་མིང་བཏགས་ནས་ད་དེ་ཁོ་རང་ཚོ་གི་ཨ་ནི་ཅིག་ཟ་བཞག་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། དེ་གཙོ་བོ་ག་རེ་ཟེར་དུས་ཙམ་པ་ད་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་སྔ་ཕྱི་ཙམ་མ་གཏོགས་པའི་གི་ཨ་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་དེ་ཡོངས་སུ་བཙན་བཟུང་བྱེད་རྒྱུ་ཡིན་པའི་གི་ད་དེ་འདྲ་གི་བརྡ་ཆེན་མོ་ར་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ཁོ་གཉིས་མ་ཐུག་པའི་གི་སྔོན་འགྲོ་གི་དམིགས་བསལ་གི་གནས་ཚུལ་གལ་ཆེན་ད་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་རིང་ཁོ་རང་ཚོ་ཁོ་གཉིས་དངོས་སུ་ཐུག་ནས་དེ་གི་མཇུག་འབྲས་ག་རེ་ཡོང་སོང་ང་ཚོ་མཉམ་དུ་ལྟ་དང་དེ་ནས་ལྟ་རྒྱུ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།